རང་མི་གཅིག་ཡིན་པའི་ངོས་ནས་སྤྱིར་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མིའི་རིགས་དཔེ་རྙོག་དྲ་ཞེ་པོ་ཅིག་ད་དཔེ་རྒྱུན་མ་ཆད་པ་ཞིག་ནས་ཡོང་བསྡད་ཡག་གི་ད་མི་དེ་ཡིན་དེ། ཐོག་མར་མངལ་ནས་བཙས་པའི་ཁ་ཐུག་ལ་ཡ། མ་ཡི་བྱམས་བརྩེས་བསྐྱངས་བྱས། ང་རང་ཚོ་ཆུང་ཆུང་སྒང་ལ་ཡ་བྱམས་བརྩེས་འཚོ་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་700་བརྗོད་བསྡད་པ་དེ་ཡིན་དུས་ཚང་མ་ལོ། མ་ཡི་བརྩེ་བས་བསྐྱངས་བསྡད་པ་ཤ་སྟག་ཡིན་དུས་ཙང་ནས། ད་ང་རང་ཚོ་མི་ཚེ་ཡར་ལོངས་དུས་ཙང་ནས། མིའི་བརྩེ་བ་དེ་རྒྱུན་ནས་མ་བརྗེད་པ་བྱས། མ་བརླག་པ་བྱས། ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བརྩེ་བ་ག་ཚོད་ཐུབ་ཐུབ་ཀྱི་ཕ་གི་ཅིག་གི་ཡར་རྒྱས་ཡོང་ཡག་གི་འོ་ད་དེ་ག་ད་ང་ཡིད་ཆེས་དེ་བྱེད་ཀྱི་ཡོད་ལ། ག་ད་བརྩེ་བ་ཟེར་ཡ་དེ་ཡོད་ན་སེམས་སྐྱིད་པ་ལུས་བདེ་བ། ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་མི་ཆོས་ལུགས་འོ་ད་ངས་ལ་རིམ་པ་དང་པོ་འདི་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བརྩེ་བ་ཟེར་ཡ་དེ་རེད་འདུག་བ། ས་དེ་ང་རང་ཚོ་དེའི་དངོས་སུ་འཛོམས་བསྡད་པའི་ད་མི་ཚོས་མཚོན་པའི་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700་བརྗོད་བསྡད་པ་དེ་ཚང་མ་ལོ་ད་བྱམས་བརྩེ་ཡག་ཅིག་ཆོས་སྐད་ཆ་གང་མ་རེད། ང་རང་ཚོ་མངལ་ནས་བཙས་པའི་ཁ་ཐུག་ནས་བྱམས་བརྩེས་འཚོ་བསྡད་པ་ཡིན་དུས་ཙང་ནས་ད་མ་ཤི་བར་དུ་བྱམས་བརྩེ་ཡོད་པ་ཞིག་དེ་དཔེ་གལ་ཆེན་པོ་རེད་ཤག་དེ་གཅིག་བཤད་སྙིང་འདོད་སོང་།